རྣམ་པ་ཚོ་བཀྲ་ཤིས་བདེ་ལེགས། དེ་ནས་དེ་རིང་ང་ཚོ་ཡང་ལུམ་བི་གནས་མཆོག་ལུམ་བི་ནི་ལ་ནི་ང་ཚོ་གནས་སྐོར་སླེབས་ཡོད། དེ་ནས་དེ་རིང་ད་སངས་རྒྱས་བཅོམ་ལྡན་འདས་ཀྱི་གནས་ཆེན་བརྒྱད་ཟེར་ནས་དང་གནས་ཆེན་བཞི་ཟེར་ཡོད་པ་རེད། དེ་ནས་ད་ལྟ་གནས་ཆེན་དང་པོ་ཨ་ནི་སངས་རྒྱས་བཅོམ་ལྡན་འདས་སྐུ་འཁྲུངས་ས་ཀྱི་གནས་འདི་ཆགས་ཀྱི་ཡོད་པ་རེད། གནས་མཆོག་ལུམ་བི་ནི་ཟེར། དེ་ནས་གནས་མཆོག་ལུམ་བི་ནི་འདི་གནས་ག་འདྲ་ཆགས་ཀྱི་ཡོད་རེད་ཟེར་བ་ཡིན་ན། སྤྱིར་བཏང་དེ་འདྲའི་སངས་རྒྱས་བཅོམ་ལྡན་འདས་ཀྱི་ད་ཡབ་ཀྱི་མཚན་དེ་ལ་ནི་ཤུ་དོ་དན་ཞུ་གི་ཡོད་པ་རེད། ཤུ་དོ་དན་ཟེར་དུས་ཨ་ནི་ང་ཚོ་བོད་སྐད་ཐོག་ལ་བསྒྱུར་བ་ཡིན་ན་ཨ་ནི་རྒྱལ་པོ་ཟས་གཙང་ཟེར། ཟས་གཙང་མ་ཟེར་ནས་ཞུ་གི་ཡོད་པ་རེད། དེ་ནས་སངས་རྒྱས་ལ་ཨ་ནི་ཡུམ་གཉིས་ཐམ་པ་ཡོད་རེད། ཆེ་ཆུང་གཉིས་ཐམ་པ། དེ་ནས་ད་ཡུམ་ཁོ་རང་ཡུམ་ངོ་མ་དེའི་མཚན་ལ་ག་རེ་ཞུ་གི་རེད་ཟེར་ན་མ་ཡ་དེ་བི་ཟེར། ཨ་ནི་མ་ཡ་དེ་བི་ཟེར་དུས་ཙམ་པ་ང་ཚོ་བོད་སྐད་ཐོག་ལ་བསྒྱུར་བ་ཡིན་ན་ཨ་ནི་སྒྱུ་འཕྲུལ་ལྷ་མོ་ཟེར་གི་དེ་ཞུ་གི་ཡོད་པ་རེད། དེ་ནས་ཁོང་སྒྱུ་འཕྲུལ་ལྷ་མོ་དེ་དེ་ནས་སངས་རྒྱས་འཁྲུངས་ནས་ཨ་ནི་བདུན་ཕྲག་གཅིག་གི་རྗེས་ལ་དེ་ནས་དགོངས་པ་མྱ་ངན་ལས་འདས་པ་རེད། དེ་སོང་ཙང་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཨ་ནི་ཨ་མ་ཆེ་བ་དེ་གིས་དེ་ནས་ཁོང་ལ་གསོ་སྐྱོང་གནང་བ་རེད། ཆེ་བ་ཡི་མཚན་ལ་ཨ་ནི་མཚན་ལ་ག་རེ་ཞུ་གི་རེད་ཟེར་ན་པྲ་ཛཱ་པ་ཏི། པྲ་ཛཱ་པ་ཏི་ཟེར་དུས་ཙམ་པ་ལ་ཨ་ནི་ང་ཚོ་བོད་སྐད་ཐོག་ལ་བསྒྱུར་བ་ཡིན་ན་ཨ་ནི་སྐྱེ་དགུ་བདག་མོ་ཟེར་ཞུ་གི་ཡོད་པ་རེད། འོ་དེ་འདི་ག་འདྲ་རེད་ཟེར་ན་ཨ་ནི་ད་ལྟ་ང་ཚོ་འདི་ནི་ཀི་ལོ་མི་ཊར་26འམ་27གྱི་དེ་ནི་ས་ཆ་ལ་ཨ་ནི་ཀ་བིལ་བ་སྟུ་ཟེར་ཏེ། ད་སངས་རྒྱས་ཁོ་རང་གི་རྒྱལ་ཁང་དེ། རྒྱལ་པོ་ཟས་གཙང་གི་ད་རྒྱལ་ཁང་དེ་ཕར་ཡོད་པ་རེད། ད་ཕོ་བྲང་དེ་ཚོ་ཚང་མ་ཕར་ཡོད་པ་རེད། དེ་ནས་ད་ཀ་བིལ་བ་སྟུ་ལ་ཨ་ནི་ཀི་ལོ་མི་ཊར་26འམ་27དེ་འདྲ་ཞིག་ས་ཆ་ལ་ཡོད་པ་རེད། འདི་ནི་མོ་ཊ་ཆེན་པོ་ལ་འགྲོ་བ་ཡིན་ན་སྐར་མ་45ཙམ་དེ་འདྲ་འགོར་གྱི་ཡོད་པ་རེད། སྐར་མ་40། སྐར་མ་45། དེ་ནས་མོ་ཊ་ཆུང་ཆུང་ལ་འགྲོ་བ་ཡིན་ན་དེ་ནས་ཆུ་ཚོད་ཕྱེད་ཀ་སྐར་མ་30ནང་ལ་ཕར་སླེབས་ཐུབ་ཀྱི་ཡོད་པ་རེད། དེ་ནས་ད་སངས་རྒྱས་ཁོ་རང་གི་ག་ནས་འཁྲུངས་ལུགས་འཁྲུངས་སྟངས་ག་འདྲ་རེད་ཟེར་ན། དེ་ནས་ད་སྔོན་མ་ཡིན་ན་སངས་རྒྱས་མ་འཁྲུངས་སྔོན་དེ་ལ་ནི་སོ་སོ་ད་ཕྲུ་གུ་མ་སྐྱེས་སྔོན་དེ་ལ་ག་རེ་ཟེར་ན། སོ་སོ་གི་ད་ཨ་མ་གི་ནང་ལ་དེ་ནས་འགྲོ་ཡས་ཀྱི་ལུགས་སྲོལ་ཡོད་པ་རེད། དེ་ནང་བཞིན་ད་སངས་རྒྱས་ད་མ་འཁྲུངས་སྔོན་དེ་ལ་ནི་ཀ་བིལ་བ་སྟུ་ནས་དེ་ནས་ད་ཀ་བིལ་བ་སྟུ་ནས་ད་ཁོ་རང་གི་སངས་རྒྱས་ཡུམ་དེ་གི་ཡུམ་དེ་ར་ནི་དེ་བ་དེ་ལ་བཞུགས་ཡོད་ས་རེད། ད་ནི་ས་གཞན་དག་ཅིག་བཞུགས་དུས་ཨ་ནི་ཁོང་ཚོ་ཕར་ནི་ད་ཕྲུ་གུ་སྐྱེས་སྔོན་དེ་ལ་འདི་ནས་ཕེབས་དུས་ཙམ་པ་ལ་ནི་ད་ས་གནས་འདི་ལ་སླེབས་དུས་ཙམ་པ་ནི་སངས་རྒྱས་བཅོམ་ལྡན་འདས་སྐུ་འཁྲུངས་པ་རེད། ཨ་ནི་སྐུ་འཁྲུངས་ལུགས་འཁྲུངས་སྟངས་དེ་ག་འདྲ་རེད་ཟེར་ན། ད་ང་ཚོ་དཀྱུས་མ་ནང་བཞིན་དེ་ནས་འོག་ནས་དེ་ནས་འཁྲུངས་པ་མ་ཡིན་པ་ནི་ག་བ་ནས་གསུངས་པ་རེད་ཟེར་ན། ད་ཕྱག་གཡས་ཀྱི་དེ་ནས་རྩིབ་ལོགས་ནས་དེ་འདྲ་ཞིག་ནས་འཁྲུངས་པ་རེད་ཟེར་ནས་ང་ཚོ་ད་སངས་རྒྱས་ཀྱི་རྣམ་ཐར་ནང་དེ་འདྲ་གསུངས་ཡོད་པ་རེད། དེ་ནས་སངས་རྒྱས་བཅོམ་ལྡན་འདས་འཁྲུངས་མ་ཐག་ཏུ་ག་རེ་གནང་བ་རེད་ཟེར་ན། དེ་ནས་ཨ་ནི་འཁྲུངས་པ་དང་ལམ་སང་གོམ་པ་བདུན་སྤོས་ནས་ནི་ཕེབས་པ་རེད། གོམ་པ་བདུན་སྤོས་དུས་ཙམ་པ་གོམ་པ་རེ་རེ་འོག་ལ་ནི་མེ་ཏོག་པད་མ་རེ་རེ་འཁྲུངས་པ་རེད། དེ་ནས་མེ་ཏོག་གོམ་པ་བདུན་སྤོས་ཚར་བའི་རྗེས་དེ་ལ་ནི་སངས་རྒྱས་ག་རེ་ཟེར་ཟེར་ན། ཕྱག་ཡར་ནམ་མཁའ་ལ་བརྐྱངས་ནས། དེ་ནས་ང་ནི་འཇིག་རྟེན་འདི་ན་མཆོག་ཅེས་གསུངས་ཟེར་ནས་གསུངས་པ་རེད་ཟེར་ནས། དེ་ནས་མགོན་པོ་ཀླུ་སྒྲུབ་ཀྱིས་ད་ལྟ་སངས་རྒྱས་བཅོམ་ལྡན་འདས་ཀྱི་ད་ཐུབ་བསྟོད་ཟེར་ནས་མཛད་པ་12ལ་བསྟོད་པ་འདི་ནང་གསུངས་ཡོད་པ་རེད། གང་ཚེ་རྐང་གཉིས་གཙོ་བོ་ཁྱོད་བལྟམས་ཚེ། ས་ཆེན་འདི་ལ་གོམ་པ་བདུན་བོར་ནས། ང་ནི་འཇིག་རྟེན་འདི་ན་མཆོག་ཅེས་གསུངས། དེ་ཚེ་སྐྱོབ་པ་ཁྱོད་ལ་ཕྱག་འཚལ་ལོ་ཟེར་ནས། འོ་འདི་མགོན་པོ་ཀླུ་སྒྲུབ་ཀྱིས་དེ་ནས་གསུངས་ཡོད་པ་རེད། དེ་འདྲ་ཡིན་དུས་དེ་ནས་སངས་རྒྱས་ཀྱི་འཁྲུངས་ཀྱི་འདི་གནས་དང་པོ་འདི་ཆགས་ཀྱི་ཡོད་པ་རེད། ད་དེ་ནས་འདི་ཡིན་དུས་ང་ཚོ་ད་ནང་པ་སངས་རྒྱས་པ་ལ་མཚོན་པ་ཡིན་ན་ད་འདི་གནས་འདི་དཔེ་མི་སྲིད་ཀྱི་གལ་ཆེ་ཤོས་ད་ཆགས་ཀྱི་ཡོད་པ་རེད། དེ་ནས་ང་ཚོ་ད་གནས་སྐོར་སླེབས་ཚར་བའི་རྗེས་ལ་ག་རེ་གནང་དགོས་རེད་ཟེར་ན། ད་ང་ཚོ་སངས་རྒྱས་རྗེས་སུ་དྲན་ཡས་འདི་གཙོ་བོ་རེད། ད་སངས་རྒྱས་བཅོམ་ལྡན་འདས་འདི་ལ་སྐུ་འཁྲུངས་འདུག་འདི་ལ་དེ་ནས་སངས་རྒྱས་འདུག་དེ་ནས་འདི་ལ་ཆོས་འཁོར་བསྐོར་འདུག་ཟེར་ནས། དེ་ནས་ང་ཚོ་སངས་རྒྱས་ཀྱི་ད་ཁོང་གི་ད་མཛད་པ་ང་ཚོ་རྗེས་སུ་དྲན་དགོས་དགོས། སེམས་ལ་དྲན་དགོས་དགོས་རེད། ཨ་ནི་ང་ཚོ་སངས་རྒྱས་ཀྱི་ཁོང་གི་མཛད་པ་འདི་སེམས་ལ་དྲན་ནས་ག་རེ་བྱེད་དགོས་རེད་ཟེར་ན། ང་ཚོ་ཡང་ཁོང་ནང་བཞིན་ད་ལམ་ཉམས་སུ་ལེན་ཏེ་ང་ཚོ་ཡང་ད་ག་ལེ་ག་ལེ་སངས་རྒྱས་གོ་འཕང་ཐོབ་པའི་གི་དེ་ནས་ཐོབ་པའི་ལ་ནི་འབད་བརྩོན་བྱེད་དགོས་པ་རེད་ཟེར་ཞུ་ཡ་ཡིན། དེ་ནས་དེ་ངས་མུ་མཐུད་ནས་ད་ལྟ་ཕྱིས་སུ་ད་ལྟ་ཕར་ཀ་བིལ་བ་སྟུ་དང་དེ་ནས་ཀུ་ཏན་ལབ་ས་དེ་ཚོ་ཡང་མུ་མཐུད་ནས་ཞུ་ཡ་ཡིན། ལགས་སོ། དེ་ནས་ཐུགས་རྗེ་ཆེ།